འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་འདུག་ལ་ཞུ་རྒྱུ་ཟེར་ནས། ད་ད་རིང་འཛམ་གླིང་གི་གསར་འགྱུར་འགའ་ནང་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་བསམ་པ། ད་ཐེ་ཝན་གྱི་བདེ་སྲུང་དང་འབྲེལ་བའི་ཁོ་རང་ཚོ་གི་གོ་མཚོན། དེ་ནས་ཐོན་སྐྱེད་ཡང་ན། ད་ཁོ་རང་ཚོ་གི་དམག་འཐབ་དེ་ཇེ་ཆེ་འོང་ཡ་ལ་གོ་མཚོན་བཟོ་སྐྲུན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ། གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་22ཉིན་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཐེ་ཝན་གྱི་ཁོ་རང་ཚོ་གི་ད་བདེ་སྲུང་དང་འབྲེལ་བ་ཡང་ན་དམག་དཔུང་དང་འབྲེལ་བའི་གི་ཐོག་ནས་གོ་མཚོན་ཕོན་ཆེན་བཟོ་སྐྲུན་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་དེ་འདྲ་ཡིན་ན་ད་གཙོ་བོ་དེ་ཐེ་ཝན་གྱི་བདེ་སྲུང་ཡང་ན་དམག་གི་སྟོབས་ཤུགས་དེ་ཇེ་ཆེ་གཏོང་རྒྱུ་དང་འབྲེལ་བའི་ཐོག་ནས་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་དེ་འདྲ་ཡིན་ན་སྔོན་མ་ཡིན་ན་ད་ཨ་མི་རི་ཀ་དང་ཐེ་ཝན་མཉམ་དུ་ལས། ཨ་ནི་གོ་མཚོན་ཚོང་འབྲེལ། ད་དེ་སྔོན་བྱུང་མ་མྱོང་བ་གི་དམིགས་བསལ་གྱི་ཚོང་འབྲེལ་དེ་འདྲ་ཅིག་ཡང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་དེ་ཚོ་ཡིན་ན་གཙོ་བོ་དེ་ད་ཡོད། ཨ་མི་རི་ཀ་གིས་ཐེ་ཝན་ལ་ད་གོ་མཚོན་དེ་འདྲ་བཙོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། ད་ད་རེས་ཡིན་ན་ཨ་ནི་ཅིག་ཐེ་ཝན་རང་ཉིད་ཀྱི་ཨ་ནི་ཅིག་གོ་མཚོན་འདི་འདྲ་བཟོ་རྒྱུ་དེ་འདྲ་ཡིན་ན་ད་དམིགས་བསལ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ཁོ་རང་ཚོ་གི་ཅིག་ད་ད་ལྟ་ཧ་ཅང་ཉེན་ཁ་ཆེན་པོ་འགྲོ་བཞིན་པའི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་། དེ་ནས་ཐེ་ཝན་གཉིས་བར་གྱི་གནད་དོན་ཛ་དྲག་ཆེ་བ་འདི་གི་ཁྲོད་ནས་ཁོ་རང་ཚོ་གིས་ད་དེ་ལ་འགོག་རྒོལ་དང་ཡང་ན་ཁོ་རང་ཚོ་གི་བདེ་འཇགས་སྲུང་སྐྱོབ་བྱེད་ཐུབ་ཡག་གི་ནུས་པ་འདང་ངེས་ཤིག་པ་འོང་ཆེད་དུ་ཨ་ནི་ཅིག་ད་དམག་དཔུང་གི་དམིགས་བསལ་གྱི་ད་གོ་མཚོན་བཟོ་སྐྲུན་གྱི་འཆར་གཞི་ཅིག་ཡིན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་འདུག་དེ་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཐེ་ཝན་གྱི་ཐོག་ལ་བཙན་འཛུལ་བྱེད་རྒྱུ་དེ་2027ནང་ལོགས་ཟེར་ཡིན་ན་མི་འདུག་གང་ལྟར་ཚུན་ཆད་ལས་བྱེད་ངེས་པའི་འདྲ་ཅིག་ཡོངས་གྲགས་ཀྱི་གནས་ཚུལ་ཆགས་བསྡད་པ་དེ་འདྲ་ཅིག་ཡིན་དུས། ད་དེ་ལ་དཔག་པའི་གི་ཐེ་ཝན་གྱི་ཨ་ནི་ཅིག་སྔ་ཕྱི་བར་གསུམ་དུ་ཅིག་ད་ཁོ་རང་ཚོ་གི་བདེ་སྲུང་དང་དམག་དཔུང་ཇེ་ཆེ་གཏོང་རྒྱུ་ལ་ད་དམིགས་བསལ་གྱི་ཤུགས་རྒྱག་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་བཤད་ཡོང་དུས། ད་རེས་ཨ་ནི་ཅིག་ཐེ་ཝན་གྱི་ཁོ་རང་ཚོ་གི་བདེ་སྲུང་ཡང་ན་དམག་གི་སྟོབས་ཤུགས་ཇེ་ཆེ་འོང་རྒྱུ་གི་གོ་མཚོན་བཟོ་སྐྲུན་བྱེད་རྒྱུ་དེ་ཅི་རེད་ཟེར་བསམ་པ། གཙོ་བོ་དེ་འཕུར་གྲུ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་འཕུར་གྲུ་དེ་ཅི་བྱས་ནས་རེད་ཡོང་གི་ཡོད་ཟེར་ཙམ་པ། འདི་ལ་ཁྱད་ཆོས་མང་པོ་ཡོད་བསྡད་པའི་གནས་ཚུལ་རེད་བསྡད་པ་མ་ཟད་པའི་གི་ད་དེ་རིང་ཁ་སང་གི་འཛམ་བུ་གླིང་གི་དམག་འཁྲུག་ནང་ལ་ལྟ་བ་ཡིན་ན། ཧ་ལས་པ་གི་འཕུར་གྲུ་ཕོན་ཆེན་བེད་སྤྱོད་གཏོང་གི་ཡོད་པ་སྔ་མ་དང་མ་འདྲ་བ་གི་དམིགས་བསལ་གྱི་དམག་འཁྲུག་ནང་ལོགས་ལས་ད་འཕུར་གྲུ་བེད་སྤྱོད་བྱས་པའི་གི་ཆི་ཟེར་གི་རུ་ཅིག་དུས་རབས་འདྲ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་རེད། དཔེ་འདྲ་ཆ་བཞག་ན་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་བར་གྱི་དམག་འཁྲུག་ཡིན་ན་རེད། དེ་ནས་ཨི་ཟི་རལ་དང་ཧ་མ་སི་དེ་ཚོ་གི་དམག་འཁྲུག་ཡིན་ན་རེད། ད་ད་ལྟ་དམག་འཁྲུག་ཧ་ཅང་འགྲོ་བཞིན་པའི་གི་ཅིག་ཨི་རན་དང་ཨ་མི་རི་ཀ་ཨི་ཟི་རལ་དེ་ཚོ་གི་དམག་འཁྲུག་གི་ཁྲོད་ནས་ག་ནང་ལྟ་བ་ཡིན་ན་འཕུར་གྲུ་ལབ་ཡ་དེ་ཧ་ལས་པ་གི་བེད་སྤྱོད་ཆེན་པོ་ཡོད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་ཡིན་དུས། ཨ་ནི་ཅིག་དུས་རབས་ཀྱི་འགྲོས་དང་བསྟུན་པའི་གི་ཐོག་ནས་ཡིན་ན། ཨ་ནི་ཅིག་ད་རེས་ཐེ་ཝན་གྱི་འཕུར་གྲུ་ཐོན་སྐྱེད་བྱེད་རྒྱུ་དེ་དགེ་མཚན་ཆེན་པོ་ཅིག་ཆགས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙང་བ་དེ་ལ་ཡོངས་གྲགས་ཐོག་ནས་Drone Arsenal ལབ་ནས་གང་ལྟར་དེ་འདྲ་ཅིག་མིང་བཏགས་པའི་གི་འོག་ནས་ད་ཁོ་རང་ཚོ་གི་ཅིག་འཕུར་གྲུ་ཕོན་ཆེན་ཐོན་སྐྱེད་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་དུས། ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ད་རེས་ཐེ་ཝན་ནང་ལོགས་འཕུར་གྲུ་ཕོན་ཆེན་ནས་ཐོན་སྐྱེད་བྱེད་རྒྱུ་དེ་ཨ་ནི་གཙོ་བོ་ད་དེ་ལ་མཉམ་ལས་བྱེད་མཁན་གྱི་མང་པོ་ཅིག་ཡོད་རེད་པ་མ་གཏོགས་པའི་གི་ཨ་ནི་ཅིག་ཚོགས་པ་བྱེ་བྲག་པ་གཅིག་གིས་ད་བཟོ་ཐུབ་ཀྱི་མེད་པ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་ཙང་བ་ད་དེ་ལ་ཨ་ནི་ཅིག་འཛུལ་ཞུགས་བྱེད་མཁན་གཙོ་བོ་ཁས་ལེན་ཁང་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ཐེ་ཝན་ནང་ལོགས་ལ་ད་ལྟ་ཁས་ལེན་ཁང་Thunder Tiger ལབ་ཡ་དེ་འདྲ་ཅིག་ཡོད་ས་རེད། དེ་བཞིན་གྱི་AIDC ལབ་ཡ་ཅིག་ད་དེ་ལ་ཡོངས་གྲགས་ཐོག་ནས་Aerospace Industry། དེ་ནས་གཞན་པ་དེ་ཅི་རེད་འདུག Development Corporation ཕལ་ཆེར་དེ་འདྲ་ཅིག་རེད་འདུག་བསམ་བྱུང་། དེ་བཞིན་གྱི་གཞན་པ་ཅིག་འདྲ་ཡིན་ན། Korea Transonic ལབ་ཡ་ད་དེ་ཚོ་གསུམ་དེ་ད་རེས་ཀྱི་ཐེ་ཝན་གྱི་འཕུར་གྲུ་ཐོན་སྐྱེད་བྱེད་མཁན་གྱི་གཙོ་བོ་ད་ཡོང་གཏད་བྱེད་མཁན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་གི་བཟོ་སྐྲུན་གྱི་ཡོད་རེད་པ། ད་ཁོ་གི་དཔེ་འདྲ་ཅིག་ཟེར་ཡོད་རེད་པ། བཟོ་ལྟ་འདྲ་དེ་གང་འདྲ་རེད་འདུག་ཟེར་ཙང་བཟོ་ལྟ་དེ་ནི་འདི་ཡིན་པ་བཤད་འདུག་ལྕགས་རིགས་ཟུར་གསུམ་ཅན་གྱི་འཕུར་གྲུ་ཟེར་ཡོད་རེད་པ། Iron Triangle Drone ལབ་ནས་གང་ལྟར་དེ་འདྲ་ཅིག་མིང་དེ་ད་ འཕུར་གྲུ་ནང་ལོགས་ལ་ཡིན་ན་རིགས་འདྲ་མི་འདྲ་ཧ་ཅང་གི་མང་པོ་ཡོད་དེ་ལས་མི་རེད། དེ་ཡིན་ཙམ་པ་ད་ཁོ་རང་ཚོ་གི་ད་རེས་ཀྱི་འདི་འདྲ་ཡིན་ན་ཨ་ནི་ཅིག་ཟུར་གསུམ་ཅན་གྱི་འཕུར་གྲུ་གི་རིགས་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ཤག་ད་དེ་ནང་ལོགས་ལ་ཁོ་རང་ཚོ་གི་བཟོས་པ་ནང་ལོགས་ལ་འཕུར་གྲུ་གི་རིགས་མང་པོ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གནས་ཚུལ་འདུག་ད་དེའི་ཁྱད་ཆོས་འདྲ་ག་རེ་རེད་ཟེར་བརྗོད་པ་ད་རེས་ཀྱི་འཕུར་གྲུ་ཐོན་སྐྱེད་མང་པོ་བྱེད་ཀྱི་དེ་འདྲ་ཡིན་ན་ད་གཙོ་བོ་ཆེ་ཤོས་གཅིག་འདྲ་ཡིན་ན། འཕུར་གྲུ་འདི་འདྲ་བཟོ་རྒྱུ་དེ་འདྲ་ཡིན་ན་ཨ་ནི་གོང་ཚད་ཀྱི་ཆ་ནས་ཧ་ལས་པ་གི་ཁེ་པོ་ཡོད་པ། དམའ་བོ་འགྲོ་སོང་ཉུང་ཉུང་ཟེར་གི་རེད་པ། ཕར་འགྲོ་སོང་ཉུང་ཉུང་ཡིན་ནའི་བེད་སྤྱོད་དེ་ཧ་ཅང་ཆེན་པོ་ཡོད་ཀྱི་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་དཔེ་འདྲ་ཆ་བཞག་ན་ད་ཅིག་འབར་མདེལ་དེ་འདྲ་གཅིག་ལ་ཨ་སྒོར་ས་ཡ་2་འདྲ་ཅིག་ཡིན་པ་ཡིན་ན་ད། དེ་འཕུར་གྲུ་དེ་འདྲ་གཅིག་ལ་ད་ད་ལྟ་གི་འཕུར་གྲུ་བཟོ་རྒྱུ་དེ་ཚོ་ལ་ཨ་སྒོར་ཁྲི་3་ཙམ་མ་གཏོགས་དགོས་ཀྱི་མེད་པ་ཟེར་གི་རེད་པ། དེ་ནི་བེད་སྤྱོད་ཀྱི་ཆ་ནས་བཤད་ཡོང་དུས་བེད་སྤྱོད་ཧ་ཅང་ཧ་ཅང་གི་ཆེན་པོ་ཡོད་དེ་བས་ད་འགྲོ་སོང་གི་ཆ་ནས་དེ་འདྲའི་ཕར་ལ་འགྲོ་སོང་ཆུང་ཆུང་མ་གཏོགས་གཏོང་མ་དགོས་ཡ། དེ་ནི་བེད་སྤྱོད་ཧ་ཅང་ཆེན་པོ་ཡོད་རྒྱུ་དེ་འདྲ་ཅིག་བཤད་ཡོང་འདུག་དེ་དང་མཉམ་དུ་ལ་ནི་ད་རེས་ཀྱི་འདི་འདྲ་ཡིན་ན་ད་འགྲོ་སོང་ཆུང་ཆུང་རེད་ཚར་དུས་དེ་ནི་སྒོར་མོ་མ་རྩ་ཅིག་ཡོད་པ་ཡིན་ན་དེའི་གི་དེ་ལས་སྤོབས་པའི་གི་ཐོན་སྐྱེད་མང་བ་བྱེད་ཐུབ་ཀྱི་མ་རེད། དེ་ཡིན་ཙམ་པ་དེའི་གི་རང་བཞིན་གྱི་གྲངས་ཀ་གི་ཐོག་ནས་ཡིན་ན་དགེ་མཚན་ཆེན་པོ་ཅིག་ཆགས་བསྡད་པ། དེ་བཞིན་གྱི་ཨ་ནི་ད་རེས་ཀྱི་ཅིག་ཐེ་ཝན་གྱི་ད་ཐོན་སྐྱེད་བྱེད་བཞིན་ཡོད་པའི་གི་འཕུར་གྲུ་འདྲ་དེ་ཡིན་ན་གཙོ་བོ་དེང་རབས་ཀྱི་ད་མིས་བཟོས་བཅོས་རིག་AI་ལོ་ཡ་དེ་ཚོ་གི་སྟངས་འཛིན་བྱེད་ཆོག་རྒྱུ་གི་དམིགས་བསལ་གྱི་འཕུར་གྲུ་ཡོད་པ། དེ་དེ་འདྲ་ཡིན་ན་ད་ལྟ་ཅི་ཟེར་གི་རེད་གོ་ཅིག་ས་ཐོག་ནས་ཡིན་ན་རེད། དེ་བཞིན་གྱི་མཚོ་གི་ཐོག་ནས་ཨ་ནི་ཅིག་འཕུར་གྲུ་གི་རྒྱབ་རྒྱུ་Maritime Suicide Drone་ལོ་ཡ་འདྲ་དང་ད་གང་ལྟར་དེ་འདྲ་གི་རིགས་མང་པོ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་འདུག་དེ་དཔེར་ན་ཆ་བཞག་ན་Overkill་ལོ་ཡ་འདྲ་དང་དེ་ནས་མཚོ་ཐོག་ནས་རྒྱབ་རྒྱུ་གི་འཕུར་གྲུ་ཟེར་གི་རེད་པ། Naval Drone་ལོ་ཡ་ད་དེ་འདྲ་གི་རིགས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་གཞན་པ་གཅིག་དེ་ཅི་རེད་ཟེར་ན་ཨ་ནི་འཕུར་གྲུ་འདི་ཚོ་གི་རིགས་ཡིན་ན་ཨ་ནི་དེང་རབས་ཀྱི་འཕྲུལ་ཆས་བེད་སྤྱོད་གཏོང་བའི་ཐོག་ནས་དགྲ་བོ་གི་ད་ཅིག་ཉེན་ཁ་བྱུང་བ་ཡིན་ན་དེ་ཚོ་ཤེས་རྟོགས་བྱུང་རྒྱུ་དང་ཨ་ནི་ཕར་གཏོང་བའི་སྐབས་སུ་ལ་ཨ་ནི་གཞན་པ་དེ་ཚོ་རྗེས་འདེད་གཏོང་རྒྱུ་གི་ཡང་ནུས་པ་ཡོད་རྒྱུ་གི་དེ་རྒྱང་ཐག་དེ་ཚོ་ག་ལ་གང་འཚམ་འགྲོ་ཐུབ་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ། ད་གཙོ་བོ་དེ་འདྲ་ཡིན་ན་ཐེ་ཝན་ཁོ་རང་ཚོ་གི་གླིང་ཕྲན་ནི་ཨ་ནི་རྒྱང་ཐག་གང་ཙམ་བར་དུ་ལས་སྙོབ་ཐུབ་ཡག་གི་དེ་ནི་འཕུར་གྲུ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་རེད། ད་ད་ལྟ་ཁོ་རང་ཚོ་ལ་ཉེན་ཁ་ཧ་ཅང་ཆེན་པོ་ཡོང་རྒྱུ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བཙན་འཛུལ་བྱེད་དུ་དེ་ཡིན་དུས་ད་དེའི་ཁོ་རང་ཚོ་གི་བཙན་འཛུལ་དེ་བྱེད་མ་ཐུབ་ཡ་ཕར་འགོག་སྲུང་ག་རེ་བྱེད་རྒྱུ་ཟེར་ཡ་དེ་ད་ལྟ་ཁོ་རང་ཚོ་གནད་འགག་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད་པ། མ་གཏོགས་པའི་ཕར་དགྲ་རྒྱག་རྒྱུ་དེ་ཚོ་ཆགས་ཀྱི་ཡོད་མ་རེད་པ། ད་ལྟ་བདེ་འཇགས་སྲུང་སྐྱོབ་བྱེད་རྒྱུ་དེ་དང་འབྲེལ་བའི་ཐོག་ནས་གཙོ་བོ་དེ་འཕུར་གྲུ་དེ་ཚོ་ཡིན་ན་དེ་བཞིན་གྱི་ཁྱད་ཆོས་ཡོད་པ་བཟོས་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ད་འཕུར་གྲུ་ཐོན་སྐྱེད་བྱེད་བཞིན་པ་ཡིན་དུས། ད་ཁོ་རང་ཚོ་གི་ཅི་ཟེར་གི་རེད། ཁྱབ་རྒྱ་འདྲ་མ་སོང་ན་ཅི་འདྲ་འདུག་ཟེར་དུས་ཙམ་པ་ད་ད་ལྟ་ཅི་ཟེར་གི་རེད། ཅིག་འཕུར་གྲུ་དེ་ཚོ་ཐོན་སྐྱེད་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་ད་2026་འདི་ནས་2027་ཚེ་ནང་ལོགས་ལ་ཨ་ནི་ཅིག་འཕུར་གྲུ་དེ་འདྲ་གི་རིགས་ཁྱོན་བསྡོམས་ཁྲི་5་ཙམ་ཅིག་ཐོན་སྐྱེད་བྱེད་རྒྱུ་གི་དེ་འདྲ་གི་ཁྱབ་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཐེ་ཝན་གཉིས་བར་ལ་ཧ་ཅང་གི་ཛ་དྲག་ཆེ་བའི་གི་ད་གནས་སྟངས་འགྲོ་བཞིན་པའི་གི་ཁྲོད་ནས་དེ་ནས་ཐེ་ཝན་ཁོ་རང་ཚོ་རང་ཉིད་ཀྱིས་བཟོས་པའི་གི་འཕུར་གྲུ་དེ་ཚོ་ཡིན་ན་ད་དེང་རབས་ཁོ་རང་ཚོ་གི་ཅི་ཟེར་གི་རེད། ཅིག་བཟོ་སྐྲུན་གྱི་གོང་ཚད་ཀྱི་ཐོག་ནས་བཤད་ན་ཨ་ནི་ཅིག་འཕུར་གྲུ་གི་རིགས་སྔོན་ཐོན་ཆེ་ཤོས་ཀྱི་གྲས་ཡིན་པ་བཤད་པ་མ་ཟད་པའི་གི་འདི་ནང་ལོགས་ལ་གནས་ཚུལ་འགའ་ཐོན་པ་ཡིན་ན་ཨ་ནི་ཅིག་དེ་འདྲའི་བཟོ་སྐྲུན་བྱེད་པའི་སྐབས་སུ་ལས་དེའི་གི་བསླབ་བྱ་དང་ཡང་ན་ལམ་སྟོན་བྱེད་མཁན་འདྲ་ཡིན་ན་དེ་ཚོ་གཞུང་བསྟེན་བྱེད་མཁན་ཅིག་འདྲ་ཡིན་ན་ཡང་ཡུ་ཁུ་རེན་གྱི་འཕུར་གྲུ་གི་ཆེད་ལས་པ་དེ་འདྲས་ཡོད་པ་བཤད་དེ་ད་སྔོན་མ་ཡིན་ན་ཡུ་ཁུ་རེན་དང་ཐེ་ཝན་གཉིས་བར་ལ་གནད་དོན་དེ་འདྲ་དེ་ཅི་ཟེར་གི་རེད། འཕུར་གྲུ་གི་བཟོ་སྐྲུན་དང་དེ་འདྲ་འབྲེལ་བའི་གི་གནས་ཚུལ་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་མ་ཟད་པའི་གི་ཨ་ནི་ཡུ་ཁུ་རེན་ཡིན་ན་འཕུར་གྲུ་དེ་འདྲ་གི་ཐོག་ནས་ཡིན་ན་ད་འཛམ་བུ་གླིང་ནང་ལ་ཆེས་རྩེ་གྲ་རིགས་སྟོན་མཁན་གི་དམིགས་བསལ་གི་དེ་འདྲ་གི་ཆེད་ལས་པ་ཡོད་པ་བཤད་བསྡད་གི་མི་འདུག་དེ་ཡིན་ཙང་མ་དེ་ཚོ་རང་བཞིན་གྱི་འབྲེལ་བ་ཆགས་བསྡད་པའི་གི་གནས་ཚུལ་དེ་འདྲ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ལ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་ཟེར་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།